जिंदाबाद। यही हमारा नारा है। हिंदू देश हमारा है। We want justice. Stop the genocide in Tibet. Stop the genocide in Tibet. Stop the killing in Tibet. Stop the killing in Tibet. བོད་ཀྱི་བདག་པོ། ཆེམ་ཆེམ། ཆེམ་ན་ཆེམ། དཀའ་ངལ་བླ་མ། བོད་མི། བོད་མི། जिंदाबाद, जिंदाबाद। ཏཱ་ལའི་བླ་མ་जिंदाबाद। Tibetans in Tibet, in Tibet. Out, out, out. Out, out, out. Xi Jinping, shame, shame. We want justice. We want justice. Justice for Lobga Rangzen. Justice for Lobga Rangzen. Tibet belongs to Tibetans. Tibet belongs to Tibetans. Stop killing in Tibet. Stop killing in Tibet. We want, we want justice. Justice for Lobga Rangzen. Justice for Lobga Rangzen. ཨོ་མི་མང་རྣམ་པ་ཚོ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ཁ་སང་ནས་ཨ་ནི་སྦེལ་ཀོབ་ལ་ཨ་ནི་སྐད་འབོད་རྒྱག་ཡ་བྱུང་ཡོད་མ་རེད། ཨ་ནི་ད་ལྟ་བློ་དགའ་རང་བཙན་གྱི་སྐུ་ལུས་མེ་སྲེག་བཏང་དུས་ཨ་ནི་ད་ལྟ་ང་རང་ཚོ་གི་དེ་བ་གི་མཛད་སྒོ་ནང་ནས་ཨ་ནི་མཛད་སྒོ་དེ་སྦེལ་ཀོབ་ཀེམ་དང་པོ་ནས་བྱས་ནས་ཨ་ནི་ད་ལྟ་ཀེམ་ཀོ་པ་དེ་ནས་མར་འགྲོ་ཡ་རེད་ཤག་ཨ་ནི་ཚང་མ་སྐད་འབོད་ལ་ཚང་མ་ཕེབས་ཤག་མཉམ་ཞུགས་ཡག་པོ་གནང་ཤག་ང་ཡོང་དེ་ཆུ་ཚོད་4་དང་ཕྱེད་ཀ་ནས་འགོ་བཙུགས་འདུག་ང་ལས་ཀ་ཚར་བ་དང་ཨ་ནི་དེ་ཞུ་ལ་ཨ་ནི་ང་ཡང་ནས་འཛུལ་ཞུགས་བྱས་ཡིན། ཨ་ནི་ང་ཚོ་གང་བཟོ་ཐུབ་ཐུབ་ངས་བཟོ་ཡ་ཡིན། མི་མང་རྣམ་པ་ཚོ་ཨ་ནི་གང་ཐུབ་ཐུབ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ར། ཆར་དུས་རེད་ཤག་མི་མང་རྣམ་པ་ཚོ་ཡང་སྙིང་རྗེ། སེམས་ཤུགས་བྱས་བྱས་ཨ་ནི་ཕེབས་ཤག་མི་མང་པོ་ཞིག་ཕེབས་ཤག་མི་མང་རྣམ་པ་ཚོ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཡུ་ཊུབ་དང་ག་རེ་ཡིན་ནི་ར། In Tibet, in Tibet. བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར། བོད་མི་ཡིན། ཏཱ་ལའི་བླ་མ། No more bamboo. No more bamboo. China hoku. China hoku. China hoku. ཀོ་པ་སླེབས་རུ་འདུག་ཨ་ནི་ཀོ་པ་དེ་ནས་ཕྱིན་ནས་ཨ་ནི་ང་ཚོ་ཀེམ་བཞི་པ་ལ་ཕར་རང་རེད། ཀེམ་བཞི་པ་ང་ཚོ་གོལ་ཌེན་ཊེམ་པལ་རྣམ་གྲོལ་གླིང་ལ་འོ་རེད། འོ་འདི་ལ་ཚང་མ་འཛོམས་ཡས་རེད། ཨ་ནི་ཕལ་ཆེར་ཆུ་ཚོད་9་པ་བར་དུ་ཚར་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་མི་མང་པོ་ཅིག་འཛུལ་ཞུགས་གནང་ཤག་དགའ་བོ་བྱུང་ཟེར་ར། ང་ཡང་ཡང་གོ་སྐབས་ཅིག་ཟིན་མིན་པ། ཨ་ནི་སླེབས་ཤག་ཨ་རེད། ང་ཚོ་ཡང་འདྲའི་གོ་སྐབས་རག་ཡ་དཔེ་དཀའ་ལས་ཁག་པོ་རེད་ཡ། ཨ་ནི་ཉི་མ་རྡ་རམ་ས་ལ་འདི་བ་ལ་ང་རང་ཡོད་ཐེངས་མ་མང་པོ་འགྲོ་ཚར་ཡིན་པ། ཨ་པ་ཌི་སི་ག་སུ་ལོ་ཀ་ག་སུ་ཏོ་གོ་སྐབས་ཡོད་ཡོད་པ་རེད། ཨ་ནི་ད་ལྟ་དེ་ལ་གོ་སྐབས་མི་མང་མཉམ་དུ་ལ་ཨ་ནི་གོ་སྐབས་ཅིག་རག་ཟེར་སླེབས་ཤག་ཡིན་པ། ཆར་པ་ཏིས་སྙག་པ་རྒྱག་གི་འདུག་ར། མི་དེ་ཚོ་ང་རང་ཚོ་བོད་མི་དེ་ཚོ་ཨ་ནི་སྙགས་མི་འདུག་ཚང་མ་ཨ་ནི་སྙིང་རྗེ་སེམས་ཤུགས་བྱས་ནས་ཨ་ནི་སྐད་འབོད་རྒྱག་གནང་གི་འདུག་ཨ་ནི་ད་དུང་མུ་མཐུད་ནས་ད་ལྟ་ང་ཚོ་ཀོ་པ་འབྱོར་རུ་ཡོད། ཨ་ནི་མི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། གང་དེ་ལས་མི་མང་པོ་བི་ཌིའོ་དེ་ཚོ་ཚང་མ་ཨིན་སི་ཊ་གྷ་རམ་དང་ཨ་ནི་ཡུ་ཊུབ་ནང་ལ་ཨ་ནི་ངས་ཏིས་ཏིས་བྱས་ནས་ཨ་ནི་ཚང་མ་ཨེ་ཌིཊ་བྱས་ནས་བཞག་བཞག་ཡིན་ར། ཨ་ནི་དགའ་བོ་བྱུང་། ཆར་པ་སིབ་སིབ་བསྡད་ཡོད། དགའ་བོ་བྱུང་། चाइना कुत्ता चोर है। चाइना कुत्ता चोर है। आज़ादी चाहिए। བོད་མི། चोर है। चाइना कुत्ता चोर है। चाइना कुत्ता चोर है। བོད་མི། བོད་མི། ཕར་རྒྱུགས་ཤིག UNO! We want justice! UNO! We want justice! China ཧོ་ཀོ། China ཧོ་ཀོ། Justice for Lobga Rangzen! Justice for Lobga Rangzen! Justice for Lobga ཨ་ནི་སྐུ་ཞབས་ནང་འགྲོ་ར། དེ་ནི་མ་ཡ་གང་ལ་ཀེམ་ལ་འགྲོ་རེད། ཀེམ་བཞི་པ་རེད་དེ་ནི། चाइना सरकार चोर है। China shame. ཆུ་དེ་ཞིག་བཏུང་། ཨ་ནི་སྐད་འབོད་ལ་མཉམ་དུ་འགྲོ་ཡ་མ། ཨ་ནི་ཆར་པ་རྒྱག་ཡོད་འདུག་མི་མང་པོ་ཅིག་ཕེབས་ཤག་དཔེ་དགའ་པོ་བྱུང་ཤག་སྙིང་རྗེ། ཆར་པ་རྒྱག་ལ་ཚང་མ་ཕེབས་ཡོད་འདུག་སྐད་འབོད་དཔེ་ཡག་པོ་རྒྱག་གནང་སོང་། གོམ་བགྲོད་དཔེ་མང་པོ་རྒྱག་གནང་སོང་ར། ཨ་ནི་དཀའ་ལས་ཁག་བསྡད་ཡོད་རེད། རྒན་གོག་ཕེབས་ཤག་ཨ་ནི་ཕྲུ་གུ་ཆུང་ཆུང་ཡང་ཕེབས་ཤག་ཨ་ནི་ང་ཏོ་རྒྱབ་སྐྱོར་ཡིན་པ་རེད། ཨ་ནི་ང་ཡི་སླེབས་ཡོད་མཉམ་དུ་མི་མང་པོ་ཕེབས་ཤག་ད་ཐ་མ་བར་དུ་ང་བསྡད་ཐུབ་པ་བྱས་ཡིན་ད། ཀེམ་བཞི་པ་ལ་ལ་སི་བར་དུ་ང་བསྡད་ཐུབ་པ་བྱས་ཡིན། ཨ་ནི་མཛད་སྒོ་ཚར་ཚར་བར་དུ་ར། ཆར་པ་དེ་རྒྱག་གི་འདུག་ཨ་ནི་འོ་དེ་རེད། ཀོ་པ་ནས་ཀེམ་བཞི་པ་བར་དུ། ཀེམ་བཞི་པ་ནས་ད་ཀེམ་བཞི་པ་འགྲོ་གི་ཡོད་མ་རེད་ར། ཨ་ནི་ཤོར་ཀཊ་དེ་ས་འགྲོ་གི་ཡོད་རེད། ཀོ་པ་དེ་ནས་འོ་དེ་ལ་ཡོད། མི་མང་པོ་ཅིག་ཕེབས་ཤག་ཨ་ནི་དེ། དཔའ་བོ་བློ་དགའ་རང་བཙན། Stop killing in Tibet! Stop killing in Tibet! China, China, China! Out, out, out! བློ་དགའ་རང་བཙན། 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 རྒྱ་ནག་ཇག་པ་ཆོར་ཧེ། བོད་མི། བོད་མི། ཕར་རྒྱུགས་ཤིག་ཕར་རྒྱུགས་ཤིག་ཕར་རྒྱུགས་ཤིག་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ཉམས་སྐྱེ་གྱུར། མ་སྐྱེས་པ་ཉམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད། མ་དཀའ་ལས་ཁག་ཨ་ནི་ང་ཚོ་མཇུག་བསྡོམས་མཛད་སྒོ་བསྡུས་བསྡུས་ཅིག་བྱེད་ཡ་ཡིན། ད་དེ་མཇུག་བསྡོམས་རེད། ཨ་ནི་ཚང་མ་ཚར་བ་རེད། འདི་རེད་བ། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། འདི་ཚོ་སྐུ་ངལ་འདུག་ཁྱེད་ཀྱིས་ང་ཚོ་མཇུག་བསྡོམས་མཛད་སྒོ་དེ་ཚོ་ཞིག་ནས་འགོ་བཙུགས་ཡ་ཡིན། ང་བོད་པ་ཡིན། ང་བོད་པ་ཡིན། རེད། བོད་རྒྱལ་ཁབ་འདི་ལ་ཡང་ལོ་རྒྱུས་རིང་པོ་ཡོད་པ་དང་སྐད་ཡིག་ཡོད་པ། ཨ་ནི་བོད་ཡིག་གི་ཨ་ནི་རྒྱལ་ཁབ་ཡོད་པའི་གི་ང་ཚོ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རྒྱལ་སྤྱིའི་གི་ཁྲིམས་ཐོག་ཏུ་ལྟ་བ་ཡིན་པས་ན་བོད་འདི་ལ་རྒྱལ་ཁབ་འདི་ལ་ཨ་ནི་རྒྱལ་ཁབ་ཅིག་དགོས་པ། ཨ་ནི་བོད་འདི་ལ་ལོ་རྒྱུས་ཅིག་དགོས་པ། དེ་ཡི་གི་ཐོག་ལ་ཨ་ནི་ང་ཚོ་གི་རྒྱལ་ཁབ་གཞན་མཉམ་དུ་ལ་ནི་ཆིངས་ཡིག་བཞག་མྱོང་མཁན་གྱི་དེ་འདྲ་ཞིག་དགོས་ཀྱི་རེད། ད་བོད་འདྲ་བོ་ཡིན་ན་ང་ཚོ་གི་ནི་828ནང་ལ་ན་དགྲ་བོ་རྒྱ་ནག་མཉམ་དུ་ལ་ང་ཚོ་ཆིངས་ཡིག་བཞག་ཡོད་རེད། ཆིངས་ཡིག་ད་ལྟ་ཡང་ང་ཚོ་ཕོ་བྲང་པོ་ཏ་ལ་གི་མདུན་ལ་མཐོང་ཡ་ཡོད་ཅིག་ཆགས་བསྡད་ཡོད་རེད། ཆིངས་ཡིག་འདི་ཡི་ནང་ལོགས་དོ་རིང་སྐུ་ཞབས་ཀྱི་ད་བོད་བོད་ཡུལ་ལ་གཅིག་རྒྱ་རྒྱ་ཡུལ་ལ་གཅིག་ལ་ང་ཚོ་གི་ནི་དངོས་སུ་ད་མཐོང་ཡ་ཆགས་བསྡད་ཡོད་རེད། དེ་ང་ཚོ་ལོ་རྒྱུས་དཔང་པོ་ཅིག་རེད། སྤྱི་ལོ་1940ལོ་ལ་ནི་ཆིངས་ཡིག་གི་ཡང་ཆིངས་ཡིག་བཞག་ཡོད་རྒྱུ་ང་ཚོ་ལྟ་བ་ཡིན་པས་ན་དེ་ཡང་ང་ཚོ་གི་ད་ལྟ་ལོ་རྒྱུས་ཡོད་པ་སྐད་ཡོད་པ་མངའ་ཐང་རྒྱས་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཡིན་ན་ཡང་དགྲ་བོ་རྒྱ་ནག་གི་ཁྲིམས་འགལ་ཐོག་ལ་ནི་བོད་དེ་བཙན་བཟུང་བྱས་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། བཙན་བཟུང་དེ་ལ་ཡང་ང་ཚོ་གི་ནི་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་བཙན་བཟུང་དེ་ལ་ནི་ང་ཚོ་གི་ངོས་ལེན་བྱས་ཡོད་མ་རེད། མི་ལོ་70ལྷག་ཙམ་འགྲོ་གི་རེད། ད་ལྟ་བར་ལ་ང་ཚོ་དགྲ་བོ་རྒྱ་ནག་ལ་ང་ཚོ་གི་དཔལ་འབྱོར་ཐོག་ནས་སྟོབས་ཆེན་པོ་རེད། དམག་ཐོག་ནས་སྟོབས་ཆེན་པོ་རེད། ཡིན་ན་ཡང་བོད་ནང་གི་གཞིས་ལུས་སྤུན་ཟླ་བ་གི་ནི་སུ་ཞུགས་མ་ད་ནི་དགྲ་བོ་རྒྱ་ནག་ལ་གདོང་ལེན་བྱས་ཡོད་རེད། མི་ལོ་70ནང་ལོགས་ལ་ང་ཚོ་ག་རེ་རག་ཡོད། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་གཉིས་ལྷག་བསད་ཡོད་རེད། དགྲ་བོ་རྒྱ་ནག་གི་ནི་སྲིད་ཇུས་དང་གཡོ་སྒྱུ་མང་པོ་བྱས་ནས་ང་ཚོ་བོད་མི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་མེད་མང་པོ་བཟོས་ཡོད་རེད་ད། དེ་ཧ་གོ་བའི་ཐོག་ནས་ང་ཚོ་འཐབ་རྩོད་མུ་མཐུད་དུ་བྱེད་དགོས་ཡ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། དེ་ཤེས་པའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་འཛམ་གླིང་གི་ནང་ལ་ཞི་བདེ་དེད་དཔོན་ཆེན་པོ་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ཁྲ་ཧྲག་རོ་བསྡད་དེ་ཡོད་རེད། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་མངོན་འདོད་ག་རེ། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་བོད་རང་བཙན་སླར་གསོ་བྱེད་ཡ་རེད། དགྲ་བོ་རྒྱ་ནག་གི་ད་ལྟའི་སྲིད་བྱུས་འདི་གི་ཐོག་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ན་ང་ཡིན་ན་ཡིན། དངོས་གནས་དྲང་གནས་དཀའ་ལས་ཁག་པོ་འདུག་ཡིན་ན་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་མངོན་འདོད་ག་རེ་རེད་ལབ་ཡིན་ན་བོད་རང་བཙན་སླར་གསོ་བྱེད་ནས་རྒྱལ་བ་རིན་པོ་ཆེ་བོད་གཞིས་བྱེས་མཉམ་འཛོམས་བྱེད་ཡ་གི་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་ཡ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གིས་ང་ཚོ་ལ་ཡིད་ཆེས་དང་ང་ཚོ་ལ་ཨ་ནི་རེ་བ་བཅངས་པ་ནང་བཞིན་གྱི་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་འཐབ་རྩོད་བྱེད་རོགས་གྱིས། རྒྱ་གར་གྱི་ལོ་རྒྱུས་དུ་ལྟ་བ་ཡིན་ན་ལོ་200ལྷག་ཙམ་འཐབ་རྩོད་བྱས་ཡོད། རྒྱ་གར་རང་བཙན་རག་ཡོད། ཨ་ཧྥེ་རི་ཀ་ནང་ལ་ལོ་རྒྱུས་ལྟ་བ་ཡིན་ན་ནེལ་སན་མན་ཌེ་ལ་ལོ་27སོང་གོང་དུ་ལོག་ཡོད་རེད། ཡིན་ན་ཁོ་ཚོ་གིས་མཐའ་མ་རང་དབང་ཐོབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ལ་ཡིད་ཆེས་བྱས་ནས། འཚེ་མེད་ཞི་བའི་འཐབ་རྩོད་བྱས་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ། ང་ཚོ་ཚང་མ་བོད་པ་ཡིན་བསམ་པ་ཅིག་ང་ཚོ་ལ་བོད་མི་རིགས་ཀྱི་ཡོད་བསམ་པ་ཅིག་ང་ཚོ་ལ་དབུ་ཁྲིད་ཀྱི་ཡོད་བསམ་པའི་བསམ་བློ་ཐོག་ནས་ང་ཚོ་ཚང་མ་ནི་འཐབ་རྩོད་ལ་བྱེད་ཡ་ད་ང་ཚོ་ཚང་མ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཚང་མ་བཟོ་སོང་། ཚང་མ་བཟོ་དགོས་རེད་ཤག་ཚང་མ་ཡག་པོ་བྱུང་ཤག་